ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དངོས་གནས་དྲང་གནས་དཔེ་མི་སྲིད་སེམས་ནང་ལ་དགའ་སྣང་རེད་བ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཕ་གི་ཨ་རི་ལ་ནི་ཞབས་པུས་སྨན་བཅོས་ཆེད་དུ་ཕེབས་རེད། དེ་ད་ཞབས་པུས་སྨན་བཅོས་དེ་ཚོ་ལེགས་པར་གྲུབ་བྱས། ཨ་ནི་དེ་ཚུར་དེ་ང་ཚོ་སུད་སི་ལ་བཞུགས་ཞག་གཉིས་གསུམ་ཅིག་བཞུགས་ཡོད་ཙང་། ཨ་ནི་སེམས་ནང་ལ་དཔེ་མི་སྲིད་དགའ་བོ་དང་དངོས་གནས་སྐྱིད་པོ། ད་དེ་འདྲའི་གོ་སྐབས་དེ་ག་རེ་ཡང་ནས་བསྐྱར་དུ་ཡོང་ཡ་ཡོད་མ་རེད། ད་རེས་ལན་གཅིག་ཙམ་ཞིག་རེད། དེ་འདྲ་སོང་ཙང་སེམས་ནང་ལ་དཔེ་མི་སྲིད་དགའ་བོ་དང་སྐྱིད་པོ། ད་དེང་གི་ཆུ་ཚོད་2་ཙམ་སྔོན་ནས་སླེབས་པ་ཡིན་རེད་བ། ད་ཨ་ནི་སྐྱབས་མགོན་རིན་པོ་ཆེ་གསེར་ཞལ་ག་དུས་མཇལ་ཡོང་བསམ་ནས་རྔམ་བྱས་བསྡད་དེ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཤོག་ཞུ་ཡ་ཡིན། ཨོ། ང་ཚོ་སུད་སི་དང་ལེག་སེན་ཊན་བོད་རིགས་མི་མང་ཚོ་ལ་ཡ། ཨ་ནི་ད་དུས་རབས་21་པའི་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ཟེར་ནས་རེད། ཨ་ནི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཞུས་ནས་རེད། གོང་ས་རྣམ་འདྲེན་རྒྱལ་བའི་སྐྱབས་མགོན་རིན་པོ་ཆེ་སྐུ་དངོས་སུ་འདིར་ཕེབས་ཡོང་དུས། ད་ང་ཚོ་འདིར་མཇལ་ཁ་ཞུ་ཡ་དང་ཨ་ནི་སྐལ་པ་བཟང་པོ་རེད་བསམ་དྲན་གྱི་འདུག་ད་ང་ཚོ་ནི་ལོ་ཆེན་པོར་སླེབས་ཚར་དུས་ཅིག་ཕར་རྒྱ་གར་ལ་ཅིག་འགྲོ་ནས་ཅིག་མཇལ་ཁ་ཞུ་ཡ་དང་དེ་འདྲས་ཀྱི་ད་ཅིག་གོ་སྐབས་རེ་ཅིག་རག་གི་རེད་བསམ་བྱས་ཅིག་སྨོན་ལམ་བརྒྱབ་བསྡད་ཡོད་དེ། ད་ལོ་ན་ཡར་མཐོ་པོ་རེད་ཚར་དུས་ད་དཀའ་ལས་ཁག་པོ་རེད་བསམ། ཨ་ནི་ད་རེས་ཨ་ནི་སངས་རྒྱས་ཨ་ནི་དངོས་སུ་འདིར་ང་ཚོ་མདུན་ལ་ཕེབས་ཡོང་དུས། ད་དེ་ལ་ཡང་ང་ཚོ་སྐལ་པ་བཟང་པོ་གི་ཐོག་ནས་ཨ་ནི་མཇལ་ཁ་ཞུ་ཡག་དེ་དཔེ་བསོད་ནམས་ཆེན་པོ་རེད་བསམ་དྲན་གྱི་འདུག་ཨོ། ཨོ། ངའི་མིང་མིག་དམར་ཚེ་རིང་ཡིན། ཨ་ནི་དེ་རིང་འདི་གོང་ས་མཆོག་ཨ་ནི་ཆིབས་བསྒྱུར་འདི་ལ་ཡང་ང་ཚོ་ཚང་མ་དེ་ཨ་ནི་ཕེབས་བསུ་ལ་བཅར་ཡོད། ཨ་ནི་དེ་དངོས་གནས་དྲང་གནས་སྐལ་བཟང་གི་ཉི་མ་ཅིག་རེད། སོང་ཙང་ཨ་ནི་དེ་མི་མང་གང་མང་མང་ཅིག་སླེབས་ཤག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་གཟའ་ཉི་མ་ལ་ཡང་ད་ང་རང་ཚོ་བོད་མི་གཡས་གཡོན་ནས་ཆ་ཚང་ནས་ད་འཛོམས་བྱས། ཧ་ལམ་དེ་ཉེ་དུ་ས་དུས་སྟོང་ཕྲག་ག་ཚོད་བཟོས་ན་སྟོང་ཕྲག་མང་པོ་ཅིག་གིས་ཏན་ཏན་འཛོམས་མེད་ཀྱི་ཚོགས་ཁང་ཊི་ཀེ་ཊི་ཆ་ཚང་བྲིན་ཚར་རེད། སོང་ཙང་དཔེ་མི་སྲིད་དགའ་བོ་དང་སེམས་ནང་ལ་ཡང་དངོས་གནས་སྤྲོ་བ་ཞེ་པོ་འདུག་ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡས་ཡིན། ཨ་ནི་ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ཡིན་ནོ།